རིང་ང་དེ་བོད་པའི་སློབ་གྲྭ་དེ་འདུག་སླེབས་ཐུབ་དགའ་པོ་ཞེ་དྲག་བྱུང་། རྣམ་པ་ཚོ་ཚང་མ་ལོ་ཨ་ནི་དེ་ག་རེ་ཟེར་དགོས་རེད། གྲ་སྒྲིག་ཞེ་དྲག་དཔེ་ཡག་པོ་གནང་ཤག་ད་ལྟ་སློབ་གྲྭ་ག་དུས་འགོ་བཙུགས་དང་། སློབ་གྲྭ་འདི་ནང་ཕྱག་ལས་ག་རེ་གནང་གི་ཡོད། འདི་བཅས་གང་ག་གསུང་དུས་ག་དངོས་གནས་ད་ལྟ་བར་དུ་རེད་པ། ལོ་7་ནང་ལ་ཡ་སྐུ་ལས་མང་པོ་ཞེ་དྲག་བསྐྱོན་ཤག་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་ག་ནང་བཞིན་ག་རེ་ཟེར་དགོས་རེད། ང་ཚོའི་བོད་པའི་སྤྱི་ཚོགས་འདི་ག་ས་ག་ལ་འཐོར་བྱས་བསྡད་ཡོད་པ། ད་མི་མང་ཉུང་མ་བལྟས་བྱས་རེད་པ། ག་པར་ཡིན་ནའི་ད་ལྟ་རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་ང་ཚོ་སྒྲིག་འཛུགས་ཅིག་ཡོད་རེད། ཨ་ནི་དོན་གཅོད་ས་གནས་ག་ས་ག་ལ་ད་མང་པོ་ཅིག་ཡོད་རེད་པ། རྒྱལ་ཁབ་མང་པོ་ཅིག་ནང་ཡོད་རེད། ཨ་ནི་རྒྱལ་ཁབ་ཁ་ཤས་ནང་མེད་པ་ཡིན་ནའི་ཡང་ཅིག་དཔེར་ན་ཨིང་ལན་དོན་གཅོད་ཆ་བཞག་པ་ཡིན་ན་ད་Scandinavian country དང་ཡང་དེ་པ་ཧོ་ལན་དང་ཅིག་མང་པོ་ཅིག་ལ་ཡ་འདུག་ད་ག་རེ་ཟེར་དགོས་རེད། འབྲེལ་བ་གནང་བྱས་ནས་ཨ་ནི་དོན་གཅོད་མེད་པ་ཡིན་ནའི་དོན་གཅོད་ཀྱི་སྐུ་ཚབ་རབ་དེ་གནང་གི་ཡོད་པ། བྱས་ཙང་དོན་གཅོད་ཀྱི་ད་ལྟ་ད་ག་རེ་ཟེར་དགོས་རེད། ངོ་བོ་རང་དེ་རྒྱལ་བ་རིན་པོ་ཆེའི་སྐུ་ཚབ། ད་ག་ནང་བཞིན་བོད་གཞུང་གི་སྐུ་ཚབ་ཟེར་ཅིག་རེད་པ། བྱས་ཙང་ད་སྐུ་ཚབ་དེ་འགན་དེ་བཞེས་བྱས་ནས་ད་ལྟ་བོད་པ་ག་པར་ཡོད་ནའི་ཅིག་རུག་རུག་བཟོ་ཡ་དང་། ད་ག་ནང་བཞིན་ཅིག་སློབ་གྲྭ་བཙུགས་ཡ་དང་། དེ་ཚོ་གང་ག་ལོ་ད་ལྟ་བར་དུ་མང་པོ་ཅིག་རེད་གནང་གི་ཡོད་རེད། དེ་ལས་གནང་བཞག་ཨ་ནི་དཔེ་ཡག་པོ་རེད་བསམ་གི། བྱས་ཙང་ང་ཚོའི་སྒྲིག་འཛུགས་འདི་ཅིག་རྩ་ཆེན་པོ་ཡིན་པ་དེ་གང་ག་ལོ་མཁྱེན་དགོས་འདུག་ཨ་ནི་ད་ལྟ་སྐུ་ངོ་དོན་གཅོད་གསུངས་པ་ནང་བཞིན་ཁོ་རང་གིས་ད་ཅི་བ་ད་ལྟ་ང་ཚོ་བོད་པ་ཚོ་བོད་ཟེར་ཡ་དེ་སྤྱན་རས་གཟིགས་ཀྱི་ཞིང་ཁམས་ཟེར་གྱི་ཡོད་པ། བྱས་ཙང་ཀ་སྤྱན་རས་གཟིགས་ཀྱི་ཞིང་ཁམས་དེའི་ནང་ནས་ད་ང་ཚོའི་མི་རིགས་དེ་འདུག་ཆགས་པ་རེད། དེ་ཆགས་པ་དེ་བྱས་ཙང་ཀ་སྐུ་ངོ་ཁ་སང་གསུངས་སོང་། ང་ཚོ་chosen people རེད། རེད་པ། ཨེ་དཔེ་ལྟ་ས་ད་ད་ལྟ་སྐུ་ངོ་གསུང་ཡ་བྱས་པ་ཡིན་ན་ད་ལྟ་སྔས་མ་ནས་ང་ཚོ་དཔེ་ལྟ་གི་ཡོད་རེད། ཇུའུ་མི་རིགས་དེ་ཚོ་རེད་པ། ད་ཡིན་ནའི་ཇུའུ་མི་རིགས་དེ་ཚོ་ཕྱོགས་གཅིག་ད་དཔེ་ལྟ་ས་ཡག་པོ་ཞེ་དྲག་འདུག་ཁོང་ཚོ་སེམས་ཤུགས་ཆེན་པོ། ཁོང་ཚོ་དངོས་གནས་དྲང་གནས་ཅིག་ག་རེ་ལབ་དགོས་རེད་ད། སོ་སོའི་རྒྱལ་ཁབ་ཐོག་བློས་བཏང་ཐུབ་མཁན་དཔེ་ཤུགས་ཆེན་པོ་ཡག་པོ་ཞེ་དྲག་འདུག་ད་ཡིན་ནའི་ད་ལྟ་དམག་རྒྱབ་ཡག་དེའི་ཐོག་ནས་དངོས་གནས་ང་ཚོ་ཁོང་ཚོ་ཡ་དཔེ་བལྟས་བྱས་ནས་ཨ་ནི་རེད་པ། ཡར་སྐྱེལ་ཡག་དེ་དམག་དེ་འགོ་བཙུགས་ནས་བྱས་ནས་ང་ཡང་སྔས་མ་ནས་ང་ཇུའུ་མི་རིགས་ལ་ཡ་དཔེ་དེ་ཡོད་དགའ་པོ་ཡོད། ཨ་ནི་ཁོང་ཚོའི་རེད་པ། དམག་ཆེན་གཉིས་པའི་གཞུག་གུ་དཀའ་ལས་ག་འདྲས་བརྒྱབ་པ་དང་། ཨ་ནི་དེ་འདྲའི་ཐོག་སྒྲུང་མང་པོ་ཡོད་རེད། ཨ་ནི་ཨིས་ར་ཨེལ་བྱས་བྱས་ཁོང་ཚོའི་རྒྱལ་ཁབ་དེ་ཆགས་ཡག་ཁོང་ཚོ་འགན་འཁྱེར་བྱས་དཀའ་ལས་ག་ཚད་བརྒྱབ་པ། ཨ་ནི་ང་ད་ལྟ་Children of the Kibbutz རེད་པ། ཁོང་ཚོ་ཀི་བུ་ཚ་དེ་ཚོ་ག་འདྲས་འགོ་བཙུགས་པ། ཨ་ནི་ང་ཚོ་དཔེ་ལེན་ཡག་མང་པོ་ཞེ་པོ་ཅིག་འདུག་བསམ་གྱི་ཡོད། ག་དུས་ཡིན་ནའི། ད་ཡིན་ནའི་ད་རེས་ཀྱི་དམག་དེ་འགོ་བཙུགས་ནས་བྱས་ནས་ཨ་ནི་དངོས་གནས་ཕྱོགས་གཅིག་ལ་མི་ཟེར་མཁན་དེ་མཁྲེགས་པོ། མི་ཟེར་མཁན་དེ་ག་རེ་ཟེར་དགོས་རེད། སེམས་ཀྱི་ཐོག་ནས་ཅིག་ཐག་གཅོད་བྱས་བྱས་ནས་འདི་བྱེད་ཀྱི་ཡིན་ཟེར་མཁན་ཅིག་དགོས་རེད་དེ། ཡིན་ནའི་མིའི་གཤིས་ཀ་དེ་རེད་པ། གཤིས་ཀ་དེ་དངོས་གནས་ཅིག་འཇམ་པོ་ཅིག་དགོས་འདུག་པ། ཅིག་སྙིང་རྗེ་ཡོད་པ། ཅིག་དངོས་གནས་དྲང་གནས་ཅིག་ག་རེ་ལབ་དགོས་རེད། ད་མི་གཞན་དག་ལ་བསད་པ་ཡིན་ན། ཅེས་འདི་མེད་པ་ག་རེ་ཟེར་དགོས་རེད། ད་ཚོར་བ་རབ་ཅིག་མེད་པའི་བཟོ་འདི་བྱས་ན་འགྲིག་གི་མི་འདུག་ཨ། བྱས་ཙང་ད་ང་ཚོ་དཔེ་ལེན་ས་དེ་ལས་འཛོམས་འཛོམས་ཡང་དགོངས་པ་བཞེས་དགོས་ཀྱི་བསམ་གྱི་ཡོད་པ། ག་རེ་ཟེར་ན་འཛམ་བུ་གླིང་ཁོ་རང་མ་གཞི་མིའི་ཆོས་ཉིད་རེད། གང་ལོག་འགྱུར་བ་འགྲོ་གི་ཡོད་རེད་པ། འགྱུར་བ་འགྲོ་གི་ཡོད་རེད། ཡིན་ནའི་འགྱུར་བ་ཕྱིན་བྱས་ནས་ག་རེ་དངོས་གནས་ཉར་དགོས་ཀྱི་འདུག་འགྱུར་བ་ཕྱིན་བྱས་ནས་ག་རེ་རེད་པ། མི་ལ་ཡང་ག་རེ་ཕན་ཐོགས་ཀྱི་འདུག་རེད་པ། ད་མི་འདི་ང་ཚོ་ག་དུས་ནས་འཇུས་ཐུབ་ཅིག་དགོས་ཀྱི་འདུག་པ། ད་འདིའི་ཐོག་ནས་ང་ཚོ་དངོས་གནས་ད་ལྟ་སློབ་གྲྭ་དེ་གལ་ཆེན་པོ་ཞེ་དྲག་རེད་བསམ་གི། དཔེར་ན་ང་ཚོ་དེ་ཡར་སློབ་གྲྭའི་ནང་སློབ་སྦྱོང་བྱེད་མཁན་ཕྲུ་གུ་མང་པོ་ཅིག་ད་མི་ཐོག་གསུམ་པ་བཞི་པ་ལྔ་པ་ཙམ་རེད་པ། བྱས་ཙང་ང་ཚོ་སྐྱབས་བཅོལ་ནང་སླེབས་ད་མི་ཐོག་ལྔ་པ་ཙམ་དེ་ཆགས་ཀྱི་ཡོད་ན། ད་ང་ཚོས་སོ་སོའི་ལུང་པ་ནས་བྲལ་བྱས་ནས་ ལོ་ད་64་ཙམ་འགྲོ་གི་ཡོད་རེད་པ། བྱས་ཙང་ཀ་ག་ཚད་རྒྱུན་རིང་ང་ཕྱིན་པ་ཡིན་ནའི་ཨ་ནི་ག་རེ་ཟེར་དགོས་རེད། འབྲེལ་བ་དེ་ཕར་ཕར་རོབ་ཅིག་འགྲོ་གི་འདུག་བ། བྱས་ཙང་དེ་འདྲའི་ཐོག་ནས་དེ་འདྲའི་གི་གནས་ཚུལ་དེ་ཡོང་གི་ཡོད་ཙང་ད་དེ་མ་ཡོང་ཡ་དང་དེ་བཀག་ཐུབ་ཡ་ང་ཚོ་ཐབས་ཤེས་ཅིག་གནང་དགོས་འདུག་བ། ད་དེ་ཐབས་ཤེས་གནང་ཡ་དེ་ག་རེ་ཐོག་ཟེར་ན་ང་ཚོ་བོད་པའི་སློབ་གྲྭ་དེ་ཅིག་རེད་བསམ་གི། བོད་པའི་སློབ་གྲྭ་ཨེ་ད་ག་ནང་བཞིན་བོད་པ་ག་པར་ཡོད་ནའི་རེད་པ། མང་པོ་ཅིག་ནི་སྤུ་གུའི་ཕ་མ་རེད་པ། སྤུ་གུའི་ཕ་མ་ཡིན་དུས་གང་སྤུ་གུ་ལ་ཡ་ད་མ་འོངས་བོད་ཀྱི་སོན་རྩ་རྒྱལ་བ་རིན་པོ་ཆེ་ག་དུས་ནས་མ་འོངས་བོད་ཀྱི་སོན་རྩ་སྤུ་གུ་ཚོ་ཡ་དེ་བཀའ་གནང་གི་ཡོད་རེད་ད། རེད་པ། ཕ་མ་ཚོ་ཡིན་ནའི་ང་ལས་འགན་ཅིག་ཡོད་རེད། ང་མ་འོངས་བོད་ཀྱི་སོན་རྩ་སྤུ་གུ་གཅིག་ཡིན་ནའི་རེད། གཉིས་ཡིན་ནའི་རེད། གསུམ་ཡིན་ནའི་རེད། བཞི་ད་བཞི་ཙམ་ཡོད་ནའི་ད་ཁག་པོ་ཡོད་འགྲོ་དར་ས་རེད་པ། ཡིན་ནའི་སྤུ་གུ་དེ་ཚོ་མ་འོངས་བོད་ཀྱི་སོན་རྩ་རེད་ཟེར་བྱས་བྱས་འདི་རྒྱལ་བ་རིན་པོ་ཆེས་བཀའ་གནང་གི་ཡོད་རེད། འདི་སོ་སོའི་སེམས་ལ་བཞག་བྱས་ང་ལས་འགན་ཅིག་ཡོད། བོད་པ་རེད། བོད་པ་ཡིན་པའི་གཞུག་དེ་ངའི་སྤུ་གུ་དེ་མ་འོངས་པ་རེད་པ། ཧྲ་ཏག་ཏག་ཆགས་ཡ། ད་དེ་བོད་པ་རེད་པ། བོད་པའི་ངོ་བོ་དེ་མ་བརླག་ཡ། ད་བོད་པའི་ངོ་བོ་དེ་མ་བརླག་ཡ་ག་ནས་བཟོ་གི་ཡོད་རེད་ཟེར་ན་སློབ་གྲྭའི་ནང་ནས་བཟོ་གི་ཡོད་རེད་པ། ཨ་ནི་ད་ཅི་སྐུ་ངོ་དོན་གཅོད་ཀྱིས་གསུངས་པ་ནང་བཞིན་རེད་པ། ད་སློབ་གྲྭའི་ནང་དངོས་གནས་ཤུགས་རྒྱབ་བྱས་ང་ཚོ་ཨ་ནི་གང་ཡོང་ཡོང་ཅིག་བྱེད་དགོས་ཀྱི་ཡོད་རེད་པ། ཨ་ནི་ད་ལྟ་བར་དུ་རྣམ་པ་ཚོ་དེ་དངོས་གནས་དྲང་གནས་ཧུར་ཐག་པ་ཐག་གནང་ཤག་ཨ་ནི་དེ་རྒན་ཀུན་བཟང་ལགས་ཡིན་ནའི་ང་ཚོ་སྔས་མ་TCVརྒན་ལགས་ཟུར་པ་རེད། ཨ་ནི་ཁོ་རང་མིང་དེ་ཨིང་ལན་ཕེབས། ཨིང་ལན་དཔེ་ཚོགས་ལོག་ཙམ་ལོ་ཁ་ཤས་ཅིག་ཕྱག་ལས་གནང་བ་རེད། ཨ་ནི་དེ་ནས་དེ་བ་ཡང་སྤྱི་ཚོགས་ཀྱི་ག་རེ་ཟེར་དགོས་རེད། ད་སློབ་གྲྭ་འགོ་བཙུགས་དུས་སྒང་དེ་ནང་ལ་ཕྱག་ལས་གནང་། ཨ་ནི་དེ་ནས་མར་བང་ཆེན་དགེ་རྒན་འདུག་སེ་ཕེབས་པ་དེ་ཚོ་མང་པོ་ཅིག་ང་ཚོའི་ex-TCVཁོངས་ནས་རེད། རེད་པ། ཁོང་ཚོ་མི་བཞི་ཡིན་ན་ཡོད་རེད་པ་དགེ་རྒན། བྱས་ཙང་ཁོང་ཚོ་གང་ལོག་ཧུར་ཐག་པ་ཐག་གནང་གི་དཔེ་ཡག་པོ་རེད་བསམ་གི། ཨ་ནི་ཅིག་ད་དེ་འདི་དངོས་གནས་དྲང་གནས་སོ་སོའི་སྤྱི་ཚོགས་དེ་ཞལ་འདེབས་རེད་བསམ་གི། ཨ་ནི་ཁ་སང་ང་འཇམ་དབྱངས་ལགས་ཟུར་དུ་ཐུག་བྱས་ད་ག་ང་ཚོ་ཁོ་རང་སྔས་མ་ཁོ་རང་ཅོ་ཅོ་ང་ཚོ་མི་མང་ལས་ཀ་བྱས་ཡག་པོ་ཞིག་ད་ངོ་ཤེས་ཀྱི་ཡོད། ཨ་ནི་འཇམ་དབྱངས་ལགས་ཁ་སང་ངའི་རྩ་ལ་འདུག་འཇམ་དབྱངས་ལགས་ཁོ་རང་ད་ག་ང་ཚོ་ཅི་འགྲུལ་མོ་འགྲུལ་སྐད་ཆ་བཤད་དུས་ཁོ་རང་ག་རེ་གསུངས་སོང་། ཁོ་རང་གིས་འདི་གསུངས་སོང་། ང་དངོས་གནས་ང་ཚོ་TCVནང་ཡོད་དུས་སྒང་རང་ལས་གཞན་གཅེས་བྱས་ཙང་ང་ཚོའི་ཨ་ནི་མོ་ཊོ་དེ་རེད། ད་དེ་བ་ལས་བྱས་ནས་ཨ་ནི་ང་རང་ཡང་ཅིག་སྤྱི་ཚོགས་ཁོ་རང་ཡ་ཞབས་ཕྱི་ཞུ་ཡ་རབ་ཅིག་ད་ང་རང་ག་རེ་ཟེར་དགོས་རེད། གོ་སྐབས་དེ་རག་སོང་། ཨ་ནི་འདི་སྒྲ་སྙན་སྤུ་གུ་ཚོ་སྒྲ་སྙན་བསླབ་ཡ་ད་འདི་ཨ་ནི་གཞས་ར་འདི་བསླབ་ཡ་ད་འདི་ང་རྦད་དེ་འདི་ང་རང་སྐལ་པ་བཟང་པོ་ཡིན་བསམ་གྱི་འདུག་འདི་འདྲའི་ཐོག་ནས་ང་ཞབས་ཕྱི་ཞུ་ཐུབ་པ་ཨ་ནི་དཔེ་དགའ་པོ་ཞིག་རག་འདུག་ཨ་ནི་འདི་ང་རའི་མི་ཚེ་འདིའི་ཐོག་ནས་ཅིག་ཕན་ཐོགས་སོང་བསམ་གྱི་འདུག་ཁོ་རང་གསུངས་སོང་། ད་ག་ནང་བཞིན་ཁོ་རང་ནང་བཞིན་དེ་ཕྱག་ལས་གནང་མཁན་མང་པོ་ཅིག་རེད་པ། སྐུ་ངོ་དོན་གཅོད་ནས་དེ་ནས་མར་ད་དགེ་རྒན་ཚོ་དང་ཨ་ནི་དེ་ད་དཔེར་ན་ཁ་སང་ང་ཚོ་འཛོམས་པ་རེད། དེ་ནང་ནང་ཆེན་ཐོན་མཁན་འདུག་གསོལ་ཚིགས་བཀྱག་མཁན་འདུག་དེ་ཚོ་གང་ལོག་དངོས་གནས་སྤྱི་ཚོགས་ཁོ་རང་ཡ་ད་ཞབས་འདེགས་སྒྲུབ་གནང་གི་ཡོད་རེད་པ། བྱས་ཙང་དེ་འདྲ་ཡིན་དུས་གང་ལོག་སོ་སོ་སོའི་ཆུང་ཆུང་ག་རེ་བྱེད་ཐུབ་ནའི་དེ་རེད་པ། རིག་པ་སྒྲིམ་བྱས་ནས་གང་ལོག་ཧུར་ཐག་པ་ཐག་བྱས་པ་ཡིན་ན་སྤྱི་ཚོགས་མ་འདྲ་ཡ་ཆགས་ཡ་རེ་བ་ཁོ་རང་ཡོད་རེད། རེད་པ། ཨ་ནི་དེ་ནས་གཙོ་བོ་ད་ལྟ་དེ་ད་རེས་དེ་སློབ་གྲྭའི་ཐོག་ནས་ཨ་ནི་ཁྱེད་རང་ཚོ་འདུག་སེ་གྲ་སྒྲིག་གནང་བ་རེད། སློབ་གྲྭ་ཕྲུ་གུ་54ནང་ཡོད་རེད་གསུང་གི། ལོ་6ནས་ཨ་ནི་ཁ་ཤས་ལོ་15 16་17ཙམ་འདྲ་སླེབས་ཡོད་འགྲོ། ཨ་ནི་དེ་ཡིན་དུས་གང་ད་སློབ་གྲྭ་ཕྲུ་གུ་ཚོ་ཁྱེད་རང་ཚོ་སྡེ་སྲིད་ཆོས་ཚར་བ་བྱས་ཙང་ཀ་ཨ་ནི་སློབ་གྲྭ་དེའི་ནང་ཁྱེད་རང་ཚོ་སློབ་གྲྭ་ཚོ་གལ་ཆེན་པོ་ཞེ་དྲག་རེད་ད། སློབ་གྲྭ་ཚོ་དེ་ཕེབས་བྱས་རེད་པ། བདུན་ཕྲག་གཅིག་ནང་ཉི་མ་གཅིག་མ་གཏོགས་སློབ་གྲྭ་དེ་ཚོགས་ཡོད་མ་རེད་པ། གཟའ་ཉི་མ། གཟའ་ཉི་མའི་ཞོགས་ཀས་ནས་དགོང་དག་བར་དུ་ཚོགས་ཀྱི་ཡོད་མ་རེད་པ། ཆུ་ཚོད་ཁ་ཤས་ཅིག་མ་གཏོགས་སློབ་གྲྭ་ཚོགས་ཀྱི་ཡོད་མ་རེད་པ། བྱས་ཙང་ད་སློབ་གྲྭ་དེ་ཚོགས་དུས་སྒང་དུས་ཚོད་དེ་རྩ་ཆེན་པོ་ཡིན་པ་ཁྱེད་རང་ཚོས་མཁྱེན་ནས་ཨ་ནི་སློབ་གྲྭའི་ནང་རྒན་ལགས་ཁོང་ཚོས་ག་རེ་གསུང་གི་ཡོད་པ་ བྱས་ངའི་སེམས་ལ་བཞག་ཨེ་ནི་སྤུ་གུ་ཚོ་རེད་པ། སློབ་གྲྭ་ཚོ་ཡིན་གཅིག་མིན་གཅིག་རེད་པ། བོད་པ་ཡིན་ཟེར་བྱས་བྱས་ད་འདི་ད་རྒན་ལགས་ཚོས་འདི་ག་ཚད་བླུག་ཐུབ་བླུག་གནང་བ་རེད་བསམ་གི། ཨེ་ནི་མ་གཞི་ནས་ད་ཅི་ད་ལྟ་རྒྱལ་རབས་ལོ་རྒྱུས་ཐོག་ཅིག་གསུངས་སོང་བ། ཨེ་ནི་རྒྱལ་རབས་རྒན་ལགས་ད་ལྟ་འདི་རེད་པ། བསྟན་འཛིན་ཀུན་དགའ་ལགས་གནང་གི་ཡོད་རེད་པ། བསྟན་འཛིན་ཀུན་དགའ་ལགས་དངོས་གནས་བྱས་ན་TCVགི་འབྲེལ་བ་གནང་བྱས་རེད་པ། ང་ཚོ་ད་ལྟ་སྔས་མ་ག་རེ་ཟ། གིབ་སི་ཟེར་མཁན་ཅིག་ཡོད་རེད། སར་ནེམ་འདི་གིབ་རེད། ད་ཕི་ལིབ་གིབ་སི་ཟེར། ཁོ་རང་མིང་འདི་ག་བརྗེད་ཤག་ཁོ་རང་གིས་ཀློག་དེབ་གཉིས་བཟོས་ཡོད། རྒྱལ་རབས་ཐོག་རེད་པ། Ancient Tibetan History ཐོག་ཕྲུ་གུ་ཚོ་རེད་པ། ང་ཚོ་སློབ་གྲྭའི་ནང་འཛིན་གྲྭའི་ནང་ཁོ་བེད་སྤྱོད་གཏོང་གི་ཡོད། འཛིན་གྲྭ་དང་པོ་ནས་འཛིན་གྲྭ་ལྔ་པ་བར་དུ། བྱས་ཙང་འདི་གཅིག་གཟིགས་བྱས་ན་འདི་བ་ཡང་བེད་སྤྱོད་བཏང་གནང་ན་ཡག་པོ་ཡོད་རེད་བསམ་གི། ཨེ་གཅིག་Ancient Tibetan Historyབྱས། གཅིག་དེ་Modern Tibetan History། སྐྱབས་བཅོལ་ནང་བོད་པ་ཚོ་ག་འདྲས་སླེབས། ག་རེའི་ཐོག་ནས་སླེབས་པ། ཨེ་ནི་ག་རེ་བྱེད་ཀྱི་ཡོད་པ། གཞིས་ཆགས་དེ་ཚོ་ག་པར་ཡོད་པ། ཨེ་ནི་སྐུ་མདུན་ནས་ད་སྐུ་ལས་སྐྱོན་བྱས་ག་རེ་ག་རེ་གནང་ཡོད་མེད་འདི་ཚོའི་དེབ་གཅིག་ཡོད། དེབ་གཉིས་པ། ད་དེ་གཉིས་ནི་སློབ་གྲྭའི་ནང་ལ་སྤུ་གུ་ཆུང་བ་ཚོ་བསླབ་ཡག་དཔེ་ཡག་པོ་ཡོད་རེད་བསམ་གི། ཨེ་འདིའི་སྒང་ཡང་ད་ལྟ་རྒྱལ་རབས་དང་དེ་འདྲའི་སྒང་དོ་སྣང་གནང་མཁན་ཚོས་ད་འདིའི་སྒང་སྣོན་པ་ག་རེ་རྒྱག་གི་ཡོད་དོ། ཨེ་ནི་བོད་པའི་སློབ་གྲྭ་ག་པར་ཡོད་མེད་རེད་པ། རྒྱལ་རབས་བསླབ་མཁན་དགེ་རྒན་ཡོད་རེད་པ། ད་ཨིན་ཊར་ནེཊ་བརྒྱུད་བྱས་ཁྱོད་ཚོ་འབྲེལ་བ་གནང་མ་ཐུབ་ཡོད་མ་རེད་པ། བྱས་ཙང་ཨིན་ཊར་ནེཊ་དེ་བེད་སྤྱོད་བཏང་དགོས་འདུག་ཨ། དཔེར་ན་སྤུ་གུ་ཚོ་གང་ལོག་ཨའི་པེཌ་དང་ད་ཕོན་མེད་པ་ཧ་ལམ་ཡོད་མ་རེད་པ། ཕོན་དེ་བེད་སྤྱོད་བཏང་བྱས་རེད་པ། བོད་པའི་གཞས་སྦྱང་ཡག་བོད་པའི་ཡི་གེ་ཀློག་ཡག་དེ་ཨོན་ལའིན་དེང་སང་མང་པོ་འདུག་པ། བྱས་ཙང་ནང་ལ་ཡ་བ་ཉི་མ་གཅིག་དཔེར་ན་ཆ་བཞག་ན་ད་སློབ་གྲྭ་གཟའ་སྤེན་པ་མ་གཏོགས་གཟའ་ཉི་མ་མ་གཏོགས་ཚུགས་ཀྱི་ཡོད་མ་རེད་པ། ཡིན་ནའི་གུང་སེང་ག་དུས་ཡིན་ནའི་ཆུ་ཚོད་རེ་རེ་ཨོན་ལའིན་རེད་པ། ཨོན་ལའིན་ཨ་ནི་པྲོ་གྲམ་འདི་འདྲ་མ་འདྲ་བཟོས་བྱས་འདིའི་སྒང་ལ་ཤུགས་རྒྱབ་ཐུབ་པ་ཡིན་ན། དང་བླངས་དོན་གཉེར་དེ་ཡོད་ན་ཨོན་ལའིན་སྒང་ངས་ཆུ་ཚོད་གཅིག་བསླབ་པ་ཡིན། སྤུ་གུ་རེད་པ། སྒྲུང་བཤད་ཀྱི་ཡིན་ནའི་བོད་སྐད་ཐོག་ལ་ཡར་རྒྱས་འགྲོ་དགོས་པ། འདྲ་མ་འདྲ་བྱེད་ཡག་འདུག་ག་ད་རེས་ཨོན་ལའིན་སྒང་ཨ་ནི་ཨོན་ལའིན་one to one དཔེར་ན་རྡ་རམ་ས་ལ་ནས་གྲ་སྒྲིག་བྱས་ནས་བོད་སྐད་སྦྱང་ཡག་ལ་ཡ་one to one online program དེ་འདྲ་ཡོད་རེད། རེད་པ། བྱས་ཙང་དེ་ཚོ་རྩད་གཅོད་གནང་བྱས་སློབ་གྲྭའི་ནང་རྒན་ལགས་ཚོས་རྩད་གཅོད་གནང་། རྒན་ལགས་ཚོའི་ཨིན་ཕོར་མེ་ཤན་དེ་ཕ་མ་ཚོ་ཡང་གནང་ཐུབ་པ་ཅིག་དགོས་འདུག་བ། ག་རེ་ཟེར་ན་ཡར་རྒྱས་བཏང་ཡག་འདི་ཚད་བཅད་ཡོད་མ་རེད། The sky is the limit ཟེར་བ་རེད་པ། བྱས་ཙང་དེ་ཡིན་དུས་ཡང་ང་ཚོ་རེད་པ། 21st century ནང་21st century ནང་བསྡད་མཁན་མི་རེད། 21st century དེ་ད་20th century རེད་པ། 19th century དེ་ཚོ་དང་འདྲ་གི་མ་རེད་རེད་པ། 21st ག་ཚད་ཨ་ནི་ཨིན་ཊར་ནེཊ་དང་དེ་རེད་པ། ད་ལྟ་ཀོམ་པིའུ་ཊར་དེ་ཚོ་བརྒྱུད་བྱས་ག་ཚད་ཡར་རྒྱས་འགྲོ་གི་རེད། ག་ཚད་ད་སྤུ་གུ་ཚོ་ཕེ་སི་ལི་ཊི་འདྲ་མ་འདྲ་ག་ཚད་འདུག་རེད་པ། དེ་ཚོ་ལ་ཡང་མགོ་འཁོར་བྱས་ནས་ཕ་མ་ཚོ་ལ་དཀའ་ངལ་འཕྲད་ཀྱི་ཡོད། དེ་ཚོ་ད་མ་བྱེད་རོགས་གྱིས་བཀག་ཡག་ལ་དཀའ་ངལ་འཕྲད་ཀྱི་ཡོད། དེ་འདྲའི་ཅིག་གནས་སྟངས་སླེབས་དུས་ཀ་བཀག་ཡག་ག་རེ་ཟེར་དགོས་རེད། བཀག་མི་དགོས་ཡག་བྱས་བྱས་ནས་རེད་པ། ཁྱེད་རང་ཚོ་འདི་སྦྱང་ཡག་ཡོད་རེད། ཕ་གི་སྦྱང་ཡག་ཡོད་རེད། སྤུ་གུ་ཚོས་ཕ་མ་ཚོས་སྤུ་གུ་ཡ་ལབ་བྱས་འདི་ལྟ་དགོས་རེད། ཕ་གི་ལྟ་དགོས་རེད་ཟེར་བྱས་ནས་དེ་འདྲའི་ནང་མགོ་འཁོར་བྱས་ནས་སྤུ་གུ་ཚོ་རེད་པ། ནང་ཆོས་ཐོག་སློབ་སྦྱོང་བྱ་ཡག་ཡིན་ནའི་རེད། བོད་པའི་སྐད་ཡིག་ཐོག་སློབ་སྦྱོང་བྱ་ཡག་ཡིན་ནའི་རེད། བོད་པའི་སྒྲུང་ཉན་ཡག་ཡིན་ནའི་རེད། དེ་འདྲའི་ཐོག་ང་ཚོ་ཤུགས་རྒྱབ་བྱས་བཟོས་ཐུབ་པ་ཡིན་ན། ཨ་ནི་དངོས་གནས་དྲང་གནས་ང་ཚོ་ཞེ་པོ་ཅིག་ཕན་གྱི་རེད་བསམ་གི། བྱས་ཙང་འདི་བེད་སྤྱོད་བཏང་ན་ཡག་པོ་འདུག་བ། ག་རེ་ཟེར་ན་ང་འདི་ག་འདྲས་བསམ་བློ་འཁོར་བ་རེད་ཟེར་ན། དཔེར་ན་ཀོ་ཝིཌ་སྐབས་རེད་པ། ང་ཚོ་བོད་ཕྲུག་ཁྱིམ་སྡེའི་སློབ་གྲྭ་སྤུ་གུ་མང་པོ་སློབ་གྲྭའི་ནང་བསྡད་མ་ཐུབ། ནང་ལ་ཡ་ཁ་ཤས་ལུས་ས་མི་འདུག་བ། ཨ་ནི་ང་ཚོ་ད་ཀོ་ཝིཌ་སྐབས་ལ་ཡ་ཨ་ནི་སློབ་གྲྭའི་པྲོ་གྲམ་དེ་ཅིག་བེད་བཞག་ན་འགྲིག་གི་མ་རེད་པ། དེ་ཡིན་དུས་གང་སློབ་གྲྭའི་པོ་རོ་གྷ་རམ་རེད་པ། སི་ལེ་བྷ་སི་དེ་ཚོ་ཀ་བར་བྱས་ལ་ག་འདྲས་བྱེད་དགོས་འདུག་ཟེར་དུས། ད་ང་ཚོས་ཨོན་ལའིན་ལར་ནིང་བྱས། ཁ་ཤས་སྤུ་གུ་ཁ་ཤས་ཕ་མས་ཁྲིད་པ་ཡིན་ནའི་དེའི་ཨོན་ལའིན་ཡར་འཛུལ་ན་འགྲིག་གོ་རེད། ཨིན་ཊར་ནེཊ་ཡོད་རེད་ཞུ་གོ་རེད་པ། བྱས་ཙང་དེ་འདྲས་བྱས་ཙང་ད་ལྟ་འཛིན་གྲྭ་12་ཡིག་ཚད་བཏང་ཐུབ་པ་རེད། ཨ་ནི་རྙོག་དཀའ་ངལ་ག་གེ་འཕྲད་ཐུབ་མ་སོང་བ། ཀོར་སི་གང་ག་ཀ་བར་བྱེད་ཐུབ་པ་རེད། རེད་པ། བྱས་ཙང་ད་ཀོ་ཝིཌ་སྐབས་ལ་ཀ་བར་བྱེད་ཐུབ་ཀྱི་ཡོད་ན། ད་ད་ལྟ་འཛིན་གྲྭ་ཚོགས་བྱས་འགྲོ་བཞིན་པའི་སྐབས་ལ་ད་རྒན་ལགས་ཚོས་དེ་ཤུགས་སྐྱོན། ཕ་མ་ཚོས་ཤུགས་སྐྱོན་བྱས་དེ་བྱེད་མ་ཐུབ་ཀྱི་ཡོད་མ་རེད་པ། དེའི་ནང་སྣོན་པ་ག་རེ་རྒྱབ་ཡག་འདུག་དེ་ཚོ་དགོངས་པ་བཞེས་བྱས་ནས་ཨ་ནི་ཅིག་གནང་ཐུབ་པ་ཡིན་ན་ཡག་པོ་ཡོད་རེད་བསམ་གི། ཨ་ནི་ཨིང་ལན་གྱི་ད་ལོན་ཌོན་ཡོད་པའི་རྒན་ལགས་ཚོས་སྐུ་ལས་སྐྱོན་བྱས་ནས་དེ་འདྲའི་རིག་པ་གསར་པ་རང་ཅིག་རྙེད་པ་ཡིན་ན། དེ་ཨ་མི་རི་ཀ་ལ་ནིའུ་ཡོག་གི་བོད་རིགས་ཚོགས་པའི་སློབ་གྲྭ་ཡོད་པ། ཨ་ནི་ཕ་ཚི་དེ་ད་ལྟ་ཨི་ཡུ་གི་རྒྱལ་ཁབ་མང་པོ་ཅིག་ནང་ལ་ཡང་བོད་རིགས་ཚོགས་པའི་སློབ་གྲྭ་ཡོད་པ། བྱས་ཙང་དེ་ཚོ་དང་མཉམ་པོ་འབྲེལ་བ་བྱས་བྱས་ང་ཚོ་ག་དུས་ཡིན་ནའི་རེད་པ། ལས་ཀ་ག་རེ་ཡིན་ནའི་ཆུང་ཆུང་ཅིག་ད་དེ་ཡར་རྒྱས་བཏང་བྱས་རྒྱ་ཆེར་ཆེར་བཏང་བྱས་དེ་རྩེ་གྲ་ཅིག་བཟོ་ཡ་ཨ་ནི་ཤུགས་རྒྱག་དགོས་འདུག་པ། བྱས་ཙང་ད་དེ་འགན་དེ་སུ་ཡོད་རེད་ཟེར་ན། རྒན་ལགས་ཚོ་དང་ཕ་མ་ཚོ་མཐུན་ལམ་ཡག་པོ་གནང་། ཕ་མའི་དཀྱིལ་ལ་ཡ་ལ་ཀོམ་པིའུ་ཊར་གྱི་ཐོག་ལ་ཨེག་སི་པར་ཊི་འདི་མང་པོ་ཡོད་རེད་པ། ཁོ་ཚོ་དང་མཉམ་པོ་གོ་བསྡུར་གནང་། པོ་རོ་གྷ་རམ་འདི་འདྲ་མི་འདྲ་བཟོ་ཡ་ཡོད། འདི་ཚོ་བཟོས་ཐུབ་པ་ཡིན་ན་སུ་ཕན་གྱི་འདུག་ང་ཚོའི་བོད་པའི་མི་རིགས་གཞོན་སྐྱེས་དེ་ཅིག་ཕན་གྱི་རེད་པ། འདི་འདྲའི་ཐོག་ནས་ཅིག་གནས་ཐུབ་བྱས་པས། ང་ཚོ་སོ་སོའི་ལུང་པ་ཡོད་མ་རེད། ལུང་པ་མེད་ནའི་རེད་པ། ཨ་མི་རི་ཀ་ལ་བྱས་པ་དེ་དེ་ཨིང་ལན་ལ་ཕན། ཨིང་ལན་ལ་གནང་བ་དེ་ཨ་མི་རི་ཀ་བོད་པའི་སྤུ་གུ་ཚོར་ཕན་ཡ། ཡོ་རོབ་ནང་ག་ས་ག་ལ་ཕན་ཡ་དེ་འདྲས་ཅིག་གནང་ཐུབ་པ་ཡིན་ན། ཨ་ནི་དངོས་གནས་ང་ཚོ་ཕ་སི་ལི་ཊི་ཡོད་པ་དེ་ང་ཚོས་བེད་སྤྱོད་ཡག་པོ་གཏོང་དགོས་རེད་པ། རེད་པ། ཨ་ནི་ད་ལྟ་སྤུ་གུ་ཚོ་དེ་དཔེར་ན་ད་ཁོང་ཚོ་ད་དེ་སྲིད་བྱུས་ཚར་བཞག་རེད་པ། ཨ་ནི་ད་ཨ་ཊེན་ཤན་དེ་ཚོ་རག་གི་ཡོད་རེད་པ། བྱས་ཙང་ཀ་དེ་ཡིན་ཙང་ཁྱེད་རང་ཚོའི་སློབ་གྲྭ་ཕེབས་དུས་སྒང་ལ་རྒན་ལགས་ཚོས་ག་རེ་གསུང་གི་འདུག་རེད་པ། རྒན་ལགས་ཚོས་གསུངས་པ་དེ་ཚོ་ཡག་པོ་བྱས་ནས་ཁོང་ཚོ་ཊེག་སི་བུག་ཡོད་པས། ཊེག་སི་བུག་ཐོག་ནས་སློབ་སྦྱོང་བྱེད་ཀྱི་ཡོད་པས། ཊེག་སི་བུག་དེ་ཡོད་མ་རེད་ལས། ད་ལྟ་ང་རང་ཚོ་གི་མི་རིགས་ནས་བཟོས་ནས་བྱས་ད་རྒན་པ་དེ་ལ་ད་ཟླ་ཉིན་ནས་བཟུང་ནས་ཨ་རིའི་གི་སློབ་དེབ་དེ་ཐོག་ཏུ། སློབ་དེབ་རབ་ཅིག་ཡོད་པ། ད་ཡིན་ནའི་རྒན་ལགས་ཚོ་བདུན་ཕྲག་གཅིག་ལ་ཐེངས་མ་རེད་པ། གཟའ་ཉི་མ་གཅིག་པོ་ཆུ་ཚོད་2-3་ཅིག་སྤུ་གུ་ཚོ་དང་མཉམ་པོ་ཨ་ནི་བཞུགས་ཐུབ་ཡོད་རེད་པ། ད་རྒན་ལགས་ཚོའི་ད་ཚབ་དེ་ནང་སླེབས་དང་ཕ་མ་ཚོ་རེད་པ། བྱས་ཙང་ཀ་ཕ་མ་ཚོས་ག་རེ་བཀའ་གནང་གི་ཡོད་ནའི་ཁྱེད་རང་ཚོས་ཡག་པོ་བྱས་གསན་ཐུབ་པ་བྱས། ཕ་མའི་རྩ་ནས་ད་སློབ་སྦྱོང་བྱེད་ཡ་དེ་གལ་ཆེན་པོ་རེད། ག་རེ་ཟེར་ན་སྤུ་གུ་ཟེར་མཁན་དེ་སློབ་སྦྱོང་ཡག་ཤོས་དེ་ག་ནས་ཡོང་གི་ཡོད་རེད་ཟེར་ན། by example། དཔེ་ལྟ་ས་དེ། དཔེ་ལྟ་ས་དེ་ཡག་པོ་དགོས་འདུག་པ། བྱས་ཙང་གི་སྤུ་གུ་གཅིག་ཕ་མ་ཡིན་པའི་གཞུག་གུ་དེ་སྤུ་གུ་དེ་ང་དཔེ་ལྟ་གི་ཡོད་རེད། ང་སྤུ་གུ་དེ་མདུན་དེ་ག་དུས་ཡིན་ནའི་དོན་ཅན་སྤུ་གུ་དེ་ང་བལྟས་བསྡད་ཡོད་རེད། སྤུ་གུ་དེ་ང་དཔེ་ལྟ་ས་དེ་ཡིན་ཙང་ང་ཡག་པོ་བྱས་ན་མ་གཏོགས་ང་ག་འདྲས་ཡོད་པ་དེ་སོ་སོའི་སྤུ་གུ་བྱེད་ཀྱི་ཡོད་རེད། བྱས་ཙང་དེ་འདྲས་ཡིན་དུས་གང་སྤུ་གུ་དེ་རེད་པ། ང་ཚོ་སྤུ་གུ་ཕ་མ་སུ་ཡིན་ནའི་རེད་པ། དུས་དོན་ཨ་མ་རེད་པ། ད་ཨ་མ་སྤུ་གུ་ཚོའི་སྤུ་གུ་དེ་སུ་གང་གིས་བཙན་དབང་འོག་ཨ་ནི་སྤུ་གུ་དེ་སྐྱེ་དགོས་རེད་ལབ་ཡོད་མ་རེད་པ། དེ་སོ་སོའི་རང་དབང་ཐོག་ནས་ད་ཕ་མ་ཆགས་པ་རེད་པ། དེ་ཆགས་དུས་གང་སོ་སོ་འགན་ལྗིད་པོ་ལྗིད་པོ་ཞེ་པོ་ཅིག་ཡོད་རེད། དེ་ཤེས་དགོས་ཀྱི་འདུག་པ། དེ་ཤེས་བྱས་ནས་སོ་སོའི་སྤུ་གུ་ཚོ་ཡ་སློབ་སྦྱོང་སྤྲད་ཡ། སློབ་སྦྱོང་ཡག་པོ་སྤྲད་ཡ་དེ་གལ་ཆེན་པོ་འདུག་པ། བྱས་ཙང་དེ་འདྲའི་ཐོག་ནས་ཨ་ནི་དགོངས་པ་ཅིག་བཞེས་ཐུབ་པ་ཡིན་ན་ཏན་ཏན་སོ་སོའི་སྤུ་གུ་བ་འཚར་ལོངས་ཡག་པོ་ཅིག་བྱེད་ཐུབ་ཀྱི་རེད་བསམ་གི། དེ་ཡིན་ཙང་ད་ལྟ་སློབ་གྲྭའི་ནང་ཁྱེད་རང་ཚོས་ད་ལྟ་འདུག་སེ་སློབ་གྲྭ་བཏང་གནང་གི་ཡོད་རེད། སློབ་གྲྭ་གཟའ་ཉི་མ་རེད་དེ། ཨ་ནི་ཁ་ཤས་ཐག་རིང་པོ་ནས་སྐྱེལ་ག་ཕེབས་ཀྱི་ཡོད་རེད། ད་དམིགས་ཡུལ་ འདི་རེད་པ། དམིགས་ཡུལ་འདི་ཐུགས་ལ་བཞག་པ་ནང་བཞིན་སོ་སོ་ཕ་མ་ཡིན་པའི་གཞུག་གུ་དེ་ནི་ང་སློབ་གྲྭ་བཏང་ཡོད་རེད། སློབ་གྲྭ་བཏང་བ་ལས་ལྷག་དུས་ཚོད་མང་བ་ནང་སྐྱེལ་ཡོད་རེད། ནང་སྐྱེལ་དུས་གང་དུས་ཚོད་སྐྱེལ་དུས་གང་ང་ཕ་མ་གཅིག་གི་འགན་གྱི་ཐོག་ནས་རེད་པ། སྤུ་གུ་དེ་ཚོ་དཔེ་ལྟ་ས་ཡག་པོ། ཨ་ནི་ནང་སླེབས་དང་བོད་སྐད་རྒྱབ་དགོས་ཡ། ཁྱེད་རང་ཚོ་ཆུང་ཆུང་གང་ལོག་ནང་སླེབས་སོང་ན་བོད་སྐད་རྒྱབ་དགོས་རེད་ད། ག་རེ་ཟེར་ན་ཁྱེད་རང་ཚོ་གང་ལོག་ཨིན་ཇིའི་སློབ་གྲྭ་འགྲོ་གི་ཡོད་རེད་པ། ཨིན་ཇིའི་སློབ་གྲྭའི་ནང་ད་ཨིན་ཇི་རྒྱབ་ན་མ་གཏོགས་འགྲིག་མ་རེད་པ། ད་ཡིན་ནའི་ནང་སླེབས་དང་ཨིན་ཇི་མ་རྒྱབ་བྱས་བོད་སྐད་རྒྱབ་དགོས་རེད་པ། ཁ་སང་ངའི་བུ་མོ་ཆུང་ཆུང་ཅིག་ཐུག་བྱུང་རེད་པ། ཁོང་ཚོ་བྷྲི་སི་ཊལ་ནས་ཡིན་པ་འདྲ། བུ་མོ་དེས་ང་ལབ་སོང་། ནང་ཕ་མ་ཚོས་རྦད་དེ་བོད་སྐད་རྒྱབ་བཅུག་གི་ཡོད། ཨ་ནི་བུ་མོ་དེས་བོད་སྐད་ཡག་པོ་ཞེ་དྲག་རྒྱབ་གི། ག་རེ་ཟེར་ན་བྷྲི་སི་ཊལ་ཡང་བོད་པ་བར་ཁང་ཙམ་མ་གཏོགས་མེད་པ། ཨ་ནི་བུ་མོ་དེས་བོད་སྐད་དཔེ་ཡག་པོ་རྒྱབ་གི། བུ་མོ་དེས་ངས་སྐད་ཆ་མང་པོ་བཤད་པས། ངའི་འཁྲིས་དེ་ཁ་ལག་བཟས། ཨ་ནི་ང་གཉིས་གཉིས་སྐད་ཆ་བཤད་ནས་བསྡད་པ་ཡིན་པས། བུ་མོ་དེ་དངོས་གནས་ང་བུ་མོ་དེ་ཧ་ལས་བྱུང་། ག་རེ་ཟེར་ན་བུ་མོ་དེ་ཁ་ལག་ཟ་དུས་གང་ལམ་སང་ཙང་དེ་ཚེ་དེ་ཡར་བཀྱག་བྱས་མཆོད་པ་ཕུལ་སོང་། ཨ་ནི་ངས་བུ་མོ་དེ་ལབ་ཡིན། ཁྱེད་རང་དེ་འདྲས་ག་འདྲས་ཤེས་པ་རེད། བུ་མོ་དེ་ལོ་9་ཡིན་ས་རེད་པ། བུ་མོ་ཨ་ནི་ཁྱེད་རང་དེ་འདྲས་ག་འདྲས་ཤེས་པ་རེད་ཟེར་ལབ་ཡིན་པས། ངས་ང་ནང་ལ་ཡ་པཱ་ལགས་དང་ཨ་མ་ལགས་ང་ལོ་དེ་ལབ་གནང་སོང་། ཨ་ནི་མོ་རང་ངའི་མདུན་འདི་བྱས་སོང་། ཨ་ནི་ངས་ཁྱེད་རང་དཔེ་ཡག་པོ་རེད་ཟེར་ལབ་ཡིན། དེ་འདྲས་ཕ་མ་ཚོས་བྱས་ཙང་ག་ཕ་མ་གཅིག་གིས་དེ་འདྲས་བྱེད་ཐུབ་ཀྱི་ཡོད་ན་དེ་ཡོད་པའི་ཕ་མ་གང་གས་གནང་མ་ཐུབ་ཡོད་མ་རེད་པ། ད་དེ་སུའི་ལག་པ་ཧྲ་ལས་འདུག་ཁྱེད་རང་ཚོའི་རེད་པ། སློབ་གྲྭ་ནས་རྒན་ལགས་ཚོས་བཀའ་སློབ་གནང་བ་དང་རྒན་ལགས་ཚོས་བསླབ་པ་དེ་ཚོ་ཕ་མ་ཚོ་ལས་ང་ཚོ་དེའི་ཐོག་བསླབ་རོགས་གནང་ཟེར་ཁྱེད་རང་ཚོས་ལབ་ཐུབ་དགོས་རེད། རེད་པ། ག་རེ་ཟེར་ན་ཕ་མའི་རྩ་ནས་ཕ་མའི་རྩ་ལ་ད་ཉི་མ་བདུན་ཕྲག་གཅིག་ནང་ད་ཉི་མ་དྲུག་ཕ་མའི་རྩ་ལ་སྐྱེལ་དགོས་རེད་པ། ཕ་མའི་རྩ་ལ་མང་ཆེ་ད་དུས་ཚོད་སྐྱེལ་དགོས། ད་ཕ་མ་ཚོའི་འགན་དེ་རེད་པ། སྤུ་གུ་སློབ་གྲྭ་བཏང་བྱས་རྒན་ལགས་ཚོའི་འགན་རེད་ཟེར་ལབ་ཡ་ཡོད་མ་རེད། སྤུ་གུ་སློབ་གྲྭ་བཏང་གི་ཡོད་ནའི་ནང་ལ་ཡ་སྤུ་གུ་བསྡད་ཀྱི་ཡོད་རེད་པ། བྱས་ཙང་ཕ་མ་ཚོ་ཡང་འགན་ཆེན་པོ་ཞེ་པོ་ཅིག་འདུག་བྱས་ཙང་ཕ་མ་ཚོས་བོད་པའི་སྤྱི་པའི་དོན་དག་འདི་ལ་ཡ་ད་སེམས་ལ་ཡ་འགུལ་སྐྱོད་ཅིག་ཐེབས་ཀྱི་ཡོད་ན། སོ་སོའི་སྤུ་གུ་དེ་མ་འོངས་བོད་ཀྱི་སོན་རྩ་ཡིན་ཟེར་བྱས། རྦད་དེ་སྤུ་གུ་དེ་ང་རྒས་འགྲོ་གི་རེད་ང་རེད་པ། བྱས་ཙང་ཨ་ནི་རེད་པ། ཕ་མ་ཚོ་ཡིན་ན་རྒས་འགྲོ་གི་རེད་ད་ལོ་རེད་པ། ལས་ཀ་ད་བྱེད་དགོས་རེད། སོ་སོའི་ལྟོ་གོས་གལ་ཆེན་པོ་རེད། འདི་ཐོག་ཡིན་ནའི་སྤུ་གུ་གཅིག་ལ་ཉི་མ་རེ་རེ་ལ་སོ་སོའི་སྤུ་གུ་དེ་ཡ་བོད་སྐད་རྒྱབ་ཡ་ཆུ་ཚོད་1-2་སྐྱེལ་མ་ཐུབ་ག་པར་ཡོད་རེད། ནང་ལ་ཡ་ཁ་ལག་ཟ་དུས་གང་ག་དུས་ཡིན་ནའི་བོད་སྐད་རྒྱབ། རེད་པ། ཨ་ནི་མཆོད་པ་ཕུལ་ཡག་ཞིག་དང་ལབ་འདི་བྱས་པ་ཡིན་ན་སྤུ་གུ་དེ་ཡ་མི་ཚེ་ཁོ་རང་བརྗེད་པ་རེད། བྱས་ཙང་ང་སྔས་མ་ད་ལྟ་བུ་ཕྲུག་ཁྱིམ་སྡེའི་སློབ་གྲྭའི་ནང་ལ་ཡ་ལས་ཀ་བྱེད་དུས་གང་ངས་མི་མང་པོའི་རྩ་ལ་བཀའ་སློབ་ཞུ་གར་འགྲོ་གི་ཡོད། ག་རེ་ཟེར་ན་ང་རང་སློབ་སྦྱོང་བྱེད་སློབ་སྦྱོང་དེ་ཚད་མཐོ་པོ་ཞེ་དྲག་གི་བྱས་ཡོད་མ་རེད། སློབ་སྦྱོང་དེ་སྤུ་གུ་ཐོག་སློབ་སྦྱོང་སྤྲད་ཡ་དང་དགེ་རྒན་ངོས་འཇུག་སོགས་ལས་སྦྱངས་ཡོད་མ་རེད་པ། ག་གེ་ཤེས་ཀྱི་མེད། ཡིན་ནའི་ངས་ག་རེ་བྱས་ཡོད་རེད་ཟེར་ན་མཁས་པ་དེ་ཚོ་བཀའ་སློབ་ཞུ་ག་ཡང་སེ་ཡང་སེ་འགྲོ་གི་ཡོད། ལོ་རེ་ནང་ཐེངས་མ་གཉིས་གསུམ་ཟེར་བ། Jesuit priest དེ་ཚོའི་རྩ་ལ་བཀའ་སློབ་ཞུ་ག་འགྲོ་མྱོང་། ང་ཚོའི་ཡིག་གཟུགས་ཀྱི་སློབ་གྲྭའི་ནང་གི་མ་དར་དེ་ཚོ་བ་དགེ་རྒན་རྦད་དེ་ལོ་20 30 40་དགེ་རྒན་བྱས་པ་ཡིན་ཟེར་མཁན་དེ་ཡོད་རེད། ཁོང་ཚོའི་རྩ་ལ་བཀའ་སློབ་ཞུ་ག་འགྲོ་གི་ཡོད་པ། བྱས་ཙང་ཀ་ཁོང་ཚོས་ཨ་ནི་གསུངས་པ་དེ་ཚོ་ང་ཚོ་ག་དུས་ནས་དེ་ཚོ་རེད་པ། ཨ་ནི་ད་ག་ནང་བཞིན་རྒྱལ་བ་རིན་པོ་ཆེའི་བཀའ་སློབ་དེ་ཚོ་གང་ག་སེམས་ལ་བཞག་བྱས་ཨ་ནི་ག་འདྲས་སློབ་སྦྱོང་སྤྲད་དགོས་ཀྱི་འདུག་ག་རེ་བྱེད་དགོས་ཀྱི་འདུག་ཨ་ནི་ངས་ཁ་སང་སྤུ་གུ་ཚོར་ལབ་ཡིན་རེད་པ། སྐུ་མདུན་ནས་ག་དུས་ཡིན་ནའི་སྤུ་གུ་ཚོར་ཡང་བཀའ་སློབ་གནང་དུས་གང་ཁྱེད་རང་ཚོ་སློབ་སྦྱོང་གི་ཐོག་ལ་ཚད་མཐོ་པོ་ག་ཚད་འགྲོ་ཐུབ་ཐུབ་འགྲོ་གི་རེད། ཡིན་ནའི་མཐའ་མ་མཐའ་མ་དེ་མི་ཡག་པོ་ཅིག་དགོས་རེད་གསུངས་པ་རེད། ད་མི་ཡག་པོ་དེ་སུའི་རྩ་ནས་བསླབ་དགོས་རེད། རྒན་ལགས་ཚོའི་རྩ་ནས་ཡིན་དགོས་བྱུང་། ད་ག་ནང་བཞིན་གཙོ་བོ་དེ་མི་ཡག་པོ་དགོས་ཡ་དེ་ སུས་སློབ་སྦྱོང་དེ་སྤྲད་རེད་ཟེར་ན་ཕ་མ་ཚོས་སྤྲད། བྱས་ཙང་ཕ་མ་ཚོ་ཡ་དེ་ཡིན་གཅིག་མིན་གཅིག་མི་ཡག་པོ་ཟེར་ཡ་དེ་སྐུ་མདུན་ནས་ག་དུས་ནས་བཀའ་གནང་ཡོད། སློབ་སྦྱོང་བྱེད་དགོས་རེད། སློབ་སྦྱོང་ག་ཚད་བྱེད་ཐུབ་ཐུབ་བྱེད་དགོས་རེད། ཡིན་ནའི་མཐའ་མ་དེ་མི་ཡག་པོ་ཅིག་དགོས་རེད། ད་མི་ཡག་པོ་དེ་ང་ཚོ་བོད་པ་རེད་པ། སྐྱབས་བཅོལ་ནང་ནས་སྐྱབས་བཅོལ་བ་མ་འདྲ་ཅིག་འདུག་ཟེར་ཡ་དེ་ག་རེ་བྱས་བྱུང་བ་རེད་ཟེར་ན། ང་ཚོ་བོད་པའི་ཆོས་དང་རིག་གཞུང་དེ་ང་ཚོ་ཡང་རྦད་དེ་སོ་སོའི་བླ་གཟའ་རེད་སྐུ་མདུན་ནས་བཀའ་གནང་གི་འདུག་ཨ། ད་དེ་ང་ཚོ་འཇགས་བསྡད་ཡོད་རེད་པ། དེ་འཇགས་པ་དེ་བཀའ་དྲིན་གྱིས། སུའུ་ཙི་ལན་དུ་ཡིན་ནའི་རེད། བོད་པ་ངས་དང་པོ་སྐྱབས་བཅོལ་ཡོང་མཁན་སུའུ་ཙི་ལན་དུ་རེད་པ། སུའུ་ཙི་ལན་མི་མང་ཚོས་སུད་སི་མི་མང་ཚོས་བོད་པ་དཔེ་དགའ་པོ་བྱེད་ཀྱི་ཡོད་རེད། ག་རེ་ཟེར་ན་བོད་པ་རེད་པ། དྲང་པོ་འདུག་བོད་པ་ཚོ་ལས་ཀ་བྱེད་དུས་སྒང་དཀའ་ལས་རྒྱབ་ཐུབ་པ་འདུག་བོད་པ་ཚོ་རྦད་དེ་ག་དུས་ཡིན་ནའི་སྐད་རེད་པ། གད་མོ་ཚེ་ཚེ། ཨེ་བོད་པ་ཅིག་ནང་ལ་ཕྱིན་པ་ཡིན་ན་ཇ་ཕོར་པ་གང་ལ་བོད་པ་ཚོས་རེད་པ། ག་དུས་ཡིན་ནའི་མི་ལ་ཡ་ཅིག་སྣེ་ལེན་བྱ་དེ་ཚོ་གང་ག་ད་བོད་པ་ལ་ཡ་དེ་ང་ཚོའི་ཆོས་དང་རིག་གཞུང་ཐོག་ནས་ང་ཚོ་འཇགས་བསྡད་ཡོད་རེད་པ། བྱས་ཙང་ད་དེ་ང་ཚོ་ཡོད་པ་དེ་ང་ཚོ་བརླག་ན་འགྲིག་གི་མི་འདུག་པ། ད་ཡོད་པ་དེ་སྤུ་གུ་ཐེག་ཆེན་གླིང་འཇགས་ཅིག་དགོས་ཀྱི་འདུག་པ། བྱས་ཙང་ད་དེ་འདྲའི་ཐོག་ནས་ཨ་ནི་སྐུ་ལས་སྐྱོན་ཡག་མང་པོ་ཞེ་པོ་ཅིག་འདུག་གནང་ཡག་མང་པོ་ཞེ་པོ་ཅིག་འདུག་གང་ག་ལོག་གིས་རིག་པ་སྒྲིམ་བྱས་ནས་དེ་གནང་དགོས་ཀྱི་འདུག་རེད་པ། ག་དུས་ཡིན་ནའི་རེད་པ། ང་ཚོ་སོ་སོའི་ལུང་པའི་ནང་གནས་སྟངས་ག་འདྲས་ཅིག་ཡིན་མིན་མཁྱེན་གྱི་ཡོད་རེད་པ། ཛ་དྲག་གནས་སྟངས་རེད་པ། ཐབས་སྐྱོ་པོ་དཔེ་ཡོད་རེད་པ། དེ་ཡིས་ང་ཚོ་འགུལ་སྐྱོད་ཅིག་ཐེབས་བྱས་རེད་པ། ང་ཚོ་རྦད་དེ་ག་དུས་ཡིན་ནའི་ཉིན་ལྟར་རེ་བཞིན་དྲན་རབས་ཅིག་གསོས་བྱས་ཧུར་ཐག་པ་ཐག་བྱས་ན་མ་གཏོགས་འགྲིག་མ་རེད་ཟེར་བ། ལས་རྒྱུ་འབྲས་ཀྱིས་ང་ཚོ་བཞག་གི་མ་རེད། དེའི་དངངས་སྐྲག་གི་ཐོག་ནས་ང་ཚོ་གང་ལོག་རྦད་དེ་ཡག་པོ་ཅིག་གནང་དགོས་ཀྱི་འདུག་ཨ། ད་ལྟ་བར་དུ་རྣམ་པ་ཚོས་རྦད་དེ་ཧུར་ཐག་པ་ཐག་གནང་གི་ཡོད་རེད། ད་ཡིན་ནའི་ད་དུང་མུ་མཐུད་ནས་ཧུར་ཐག་པ་ཐག་གནང་རོགས་གནང་ཞུ་ཡ་ཡིན། ཨ་ནི་ཡང་སྤུ་གུ་དང་དེ་འདྲའི་ཐོག་ལ་སྐད་ཆ་བཤད་པ་ཡིན་ན་ང་རྫོགས་ཡ་ཡོད་མ་རེད། ད་ཡང་དེ་མཚམས་བཞག་ན་མ་གཏོགས་ཡིན། ཡང་དུས་ཚོད་མང་པོ་ཞིག་འཕྲོ་བརླག་གཏོང་མེད། ཁྱེད་རང་ཚོས་ལགས་འོང་ཐུགས་རྗེ་གནང་། བཀྲ་ཤིས་བདེ་ལེགས།